हवा है ना, एंट्रल मोटर, मारुति का शोरूम ये है। ये नीचे तक है। ད་ང་ཚོ་དེ་ལ་འདི་ད་ཇ་འཐུང་ས་འགྲོ་བཟང་སྤྱོད་ཡོད་ས་ཆུང་ཆུང་ཞིག་འདུག་ར། དེ་ལ་སླེབས་ཡིན། འདི་གང་ཟག་ཧའི་ཝེ་གི་མ་ལ་ཅེ་ར་ཡིན་མི་འདུག་ར། ང་ཚོ་གི་ཞོགས་ཇ་ཞོགས་ཇ་འདི་ད་ཅོ་ཅོ། ང་ཚོ་མིག་ཡིན་ཕློབ་ཆགས་སོང་། ལ་ལས་བསམ་སོང་ཆུ་ཚ་བོ་མ་སྤྲོད་ཆོག་ཨ་ནི་ཚང་མ་ལ་ཞོགས་པ་བདེ་ལེགས། ད་ད་ལྟ་ང་ག་སླེབས་ལབ་ན། ད་ག་ཞིག་ལ་ང་ཀྱི་མ་ཡུ་པི་བི་ཧར་ཡུ་པི་ནང་སླེབས་ར་ལ་ང་ཆ་ག་ལ། ང་ཚོ་ད་ལྟ་ང་ད་Tibetan Cancer Society དེ་དང་རྒྱབ་ལ་ཨེམ་བུ་ལེན་སི། ང་ཚོ་ད་ལྟ་སྒང་ཏོག་ལ་ནད་པ་ཅིག་ལེན་ག་འགྲོ་བསྡད་ཡོད་རེད་ར། ཨ་ནི་འོ་དེ་ད་ང་ཚོ་ད་དགོང་ད་ཆུ་ཚོད་10་པ་ལ་ཐོན་ཡོད་ར། ད་ལྟ་ཀི་ལོ་མི་ཊར་ཧ་ཟ་ར་ཅོ་ཏོ་ཅོ་ཏོར་ལབ་ཅོ་ཅོ། ཀི་ལོ་མི་ཊར་ཧ་ཟ་འགྲོ་རེད། 1000་ག་ཚོད་རེད་ལྡི་ལི་ནས་སྒང་ཏོག 1600་ཕར་འགྲོ་ཨ་ནི་ནད་པ་ལེན་ཨ་ནི་ཚུར་སླེབས་ཡ་རེད། ཨ་ཀི་ཉི་མ་ཚོ། ད་ང་ཚོ་ཞོགས་ཇ་ཟ་ས་ཡིན་ར་ད། མུ་མཐུད་ནས་མོ་ཊ་ནང་འཛུལ་ཡ་རེད། ཝེ་ག་རེ་འདུག་ཞེ་ཅིག་ད་ད། ད་ཧའི་ཝེ་བཟོ་སོ་ལེ། ཨོ་ཨ་ནི་ང་ཚོ་ད་ད་ལྟ་ཡུ་པི་ནས་ཨ་ནི་བི་ཧར་ནང་ལོགས་ལ་འཛུལ་ཚར་ཟིན་ད། འདི་ཡིན་ས་རེད་ཁ་སང་ཇུ་སིང་དུ། ཨ་རེད་ཤག་ཨ་མ་ཁོ་ར་ཟམ་པ་རིང་བ་འདི། མོ་ཊ་ཟམ་པ་རེད་དེ། མོ་ཊ་འགྲོ་ས་ཟམ་པ་རེད་དེ། ཟམ་པ་དེ་ལ་ཡིན་པས། ཡིན་ས་རེད། རེད་དོ་བས་འདི་ཟམ་པ་གང་། ང་ཚོ་ཨེམ་བུ་ལེན་སི་དང་ཁོང་ཚོ་ཨེམ་བུ་ལེན་སི། ཟམ་པ་བ་དང་གང་གཉིས་ཀ་འདུག་རྒྱུག་ཆུ་ག་རེ་ན། མ་ང་ཡོད་སར་ཡོད་རིང་པོ་འཛོལ་མི་ཡོད་བསམ་པ། བ་ལ་ནི་ཡོད་དུ་ལ་ང་ཆ་ག་ཚ་64་62་རུ་ཆགས་ཚ་ཀི་ལོ་མི་ཊར་2་ཀི་ལོ་མི་ཊར་4་5་ས་འགྲོ་ས། དེ་ནི་རིང་པོ་ག་འདྲ་རྒྱག་ཡིན་ན་ར། ད་ང་ཚོ་ད་ལྟ་ཁ་ལག་ཟ་ས་ཅིག་ལ་བཀག་ཡིན་ར། ཁ་ལག་ཟ་ས་རག་གི་མི་འདུག་ར། ད་ཁ་ལག་ཟ་ཐེབས་ཆག་ཅིག་རག་ས། དེ་ཁ་ལག་ཟ་ས་དེ་ལ་རེད། ཆང་ས་ཁ་ལག་ཟ་ས་འདྲ་འགྲོ་ཞིག་ཏུ་ར། ཡ་ཧ་ཟ་ཚོད། ཅི་ཀིན་ཐ་ལི། ཞུ་ད། ཁ་ཡ་སོ། ང་ཡི་ཁ་ཡ་སོ། ཅི་ཅི་ཁ་སོ་དེ། ང་ཡི་ཁ་ཡ་སོ་ལ་ས། སེ་ཡོ་དགོས་མི་འདུག་ཁོ་སེ་ཡོ་ལྗང་གུ་སྤྲད་མ་སྤྲད་འབྲེལ་བ་མི་འདུག་ར། ཁ་ཡ་སོ། དེ་ད་ཅོ་ཚུལ་ཁྲིམས། ཁ་ཚིག་ནས་མྱངས་དེ་ཁ་ཡོད་ཚོ་དུ་ཁ་ལ་ཡ། ཨ་ཡོ། ང་ཡི་ཁ་ཡོད་ཚིག་ར། ད་ཇ་རེད་ད་ཡང་གི་ཆུ་ཚོད་12་ལྷག་སོང་འགྲོ་རེད། ཁ་ཚ་བོ་ཟེར་ནས་སྤུ་ཡོད་ཟེར་ནས་འདི་སྣུམ་ཡོད་ཟེར་ནས། ཨ་ལ། ད་ད་ཤོག་ཁ་ང་ཚ་ཞག་ཚིག Thank you. ཡ་ཁྱེད་ཚོ་ས་ཡོད་ལེ། Masters, I guess. བི་རི་ཡ་ནི་ཞིམ་དུ་ཁའུ་ཞུ་ཞིག་ཁ་རེ། ཨི་ནོ་ཝ་རེད་འདུག་ཨི་སི་ཊར་རེད་འདུག་ག་རེ་ཟེར། ཨའོ་ར། ང་ཚོ་འགྲོ་ཐུབ་རེད་དེ། ཁོ་ཚོས་སུ་བོད་ནས་མར་ལྟ་དང་ནི་ཆར་པ་ཤུགས་ཆེན་པོ་བཏང་འདམ་བག་བསྡད་ཅིག་བྱ། ཆུ་ཆར་པ་རྒྱག་རེད། སྙིང་རྗེ་ཚོའི་མིག་ལྟ་དང་གཏམ་ཆེན་པ། ཨ་མ་ང་ཚོ་ཐར་གྱི་ར། ཁ་བོ་ཆུ་ཚོད་དང་། ཆུ། ཨ་ཡོ་ད་ང་ཚོ་སྨན་ཁང་སླེབས་འགྲོ་དུས་སྨན་ཁང་སླེབས་ལ་ཀི་ལོ་མི་ཊར་1་འདུག་ར། ཨ་ནི་ད་ལྟ་མདུན་དེ་ལ་ནི་ཆར་ཤུགས་ཆེན་པོ་རྒྱག་ས་རེད་ཡོད་ཡ་སི་ཀིམ་ལ་ནི་ད་ད་ལྟ་ཁོང་ཚོ་ཁར་བསྡད་ཤག་ར། ཨ་ནི་ང་ནི་མིག་ད་ད་དྭངས་ཐུབ་མི་འདུག་མིག་ཡག་པོ་དྭངས་ཐུབ་མི་འདུག་ར། གཉིད་ཡོད་འཁྲུལ་འདུག་ར། ང་ཚང་མ་གཉིད་འཁྲུལ་བསྡད་ཤག་ད། སྨན་ཁང་ལ་སླེབས་ནད་པ་ཞིག་ཐུག་ཨ་ནི་ང་ཚོ་ངལ་གསོ་ཏིས་ཤིག་བརྒྱབ། ད་ད་དེ་དེ་འདུག་ད། ད་ནི་རང་ཅག་ཁར་དེ་དེ་ད། ག་ལེར་ད་ཡོང་ས་བར་མི་འདུག་ཀྱེ་མ་ཏག་ཏག་ལ་ཁར། ཨ་མ་ད་ལ་ང་ཤི་ན་ས་ལ་ར། ཨ་ཆུ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ད་ལྟ་ག་ལོ་རེ་སྒང་ཏོག་ལ་སླེབས་ཚར་ཡིན་ར། ཨ་ནི་ང་ཚོ་ད་ལྟ་STNM གཞུང་སྨན་ཁང་ཅིག་འདུག་འོ་དེ་ལ་འགྲོ། ནད་པ་ད་ཚང་མ་ཕྱིན་ཚར་ཡིན་ར་ཡ། ཨ་ནི་ནད་པ་ད་ལྟ་ཝེན་ཊི་ལེ་ཊར་སྒང་ལ་ཡོད་རེད། ངས་འདི་གའི་ལོག་ནས་ཤི་མེད། ཨ་ནི་དེ་སི་རི་ཡས་རེད་འདུག་ར། ཨ་ནི་ང་ཚོ་ད་ད་ལྟ་ཁོང་ཚོ་ཡི་ཉིན་བྱེད་ནད་པ་གི་བསྡད་ས་གྲ་སྒྲིག་བྱེད་འདུག་ར། ནད་པ་ནང་མི་གི་ཡོད་ང་ཚོ་ལ། ཨ་ནི་ད་ད་སང་ཉིན་ད་ལྟ་ཨམ་ཆི་ང་ཚོ་ད་བོད་པ་ཨམ་ཆི་ཡུ་ཀེ་ལ་ཡོད་རེད་ར། འོ་དེ་ཡི་སང་ཉིན་སླེབས་རེད། ཨ་ནི་ང་ཚོ་ད་ཕ་ཨམ་ཆི་མཉམ་དུ་སྐད་ཆ་བཤད། ཨ་ནི་ད་ག་བྱེད་དགོས་འདུག་མི་འདུག་ལྟ་ཡ་རེད་ར། ཨ་ནི་དེ་རིང་ཡོད་ཐང་ཆད་སོང་། ང་ཚོ་ང་ཚོ་མེད་ལ་ང་ཆར་པ་བརྒྱབ་ལ་ང་ལུག་ལ་ང་ག་ཨེ་འདི་བྱེད་ནི་ཡ། དེ་སི་ཡ་མ་ཨ་ནི་སྨན་ཁང་འཚོལ་བཞིན་དེ་སི་སྐོར་ར་རྒྱག་ནི་མང་པོ་ཁར་སི་ར། ཨ་ནི་ད་ད་ད་ལྷོད་ལྷོད་བྱེད་ནི་ངལ་གསོ་རྒྱག་ཡ་ཡིན་ར། ཨ་ནི་སང་ཉིན་ད་མ་སྨན་ཁང་ལ་འགྲོ་ཡ་རེད། སེམས་ཅན་ནང་གོ། ད་ང་ཚོ། སྙིང་རྗེ། སྙིང་རྗེ་ཏེ། ཨོ་ཀེ་བོ་སི་ར། ཨོ། ད་ང་ཚོ་དེ་ནད་པ་འདི་ད་ལྟ་བྱུང་མ་སོང་ཡ། ནས་འགྲོ་ཡུལ་ལ་ཅིག་ཞུ་རོགས་ཞུ་དང་། ཨོ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་དེ་རིང་ནད་པ་འདི་འདི་རེད། Chronic liver disease བྱས་བྱས་ཨ་ནི་ལི་ཝར་ཕེ་ལི་ཡར་ནང་འགྲོ་གི་རེད། ད་ང་ཚོ་དམིགས་ཡུལ་འདི་ག་རེ་བྱས་ལབ་ན་པ་འདི་Indian Liver and Biliary Sciences་ILBS ལྡི་ལི་ལ་འགྲོ། ཨ་ནི་ཙེ་སི་ཊེ་བི་ལའིཛ་བྱས་ཨ་ནི་གཞུག་མ་ཊེ་རན་སི་པི་ལན་ཊི་འདི་ཐོག་ལ་ང་ཚོ་ཤུགས་རྒྱག་ཡ་གི་འཆར་གཞི་བྱས་པ་རེད། ཨ་ནི་དེ་པེ་ཤེན་ཊི་ནད་པ་དེ་ཙེ་སི་ཀི་རི་ཊི་ཀལ་ཡོད་འདུག་དེ་ནས་ཨེམ་བུ་ལན་སི་སར་བིས་དང་གནམ་གྲུ་དང་དེ་བ་ཚང་མ་ཁྱོན་རག་མི་འདུག་ཨ་ནི་པེ་ཤེན་ཊི་ཡང་ཤིཕ་བྱས་ཙེ་སི་དཀའ་ལས་ཁག་པོ་རེད། ཨེམ་བུ་ལན་སི་མེད་པ་བྱས་ན། ད་དེ་བྱས་དམིགས་བསལ་ཀེན་སར་སོ་སའི་ཊི་གི་མོ་ཊ་ལྡི་ལི་ནས་ཆེད་མངགས་དུ་མངགས་བྱས་ནས་ད་ང་ཚོ་དེ་ནད་པ་དེ་ཤིཕ་བྱེད་ཡ་གི་འཆར་གཞི་སྒྲིག་བསྡད་ཡོད་རེད། དེ་ཡིན་ན་ཡང་ཁ་སང་དགོང་དག་ནད་པ་གི་ཅིག་ཀོན་ཌི་ཤན་དཔེ་སྡུག་ཅག་ཞེ་པོ་ཆགས། ཨ་ནི་ནད་པ་དེ་ཝེན་ཊི་ལེ་ཊར་ནང་བླུགས་དགོས་བྱས། ཨ་ནི་བྱས་ཙང་ད་ཝིད་ཝེན་ཊི་ལེ་ཊར་ང་ཚོ་ཤིཕ་བྱེད་ཡ་གི་ཀོན་ཌི་ཤན་ཁོ་རང་ནས་མི་འདུག་ནད་པ་དེ་མོ་སི་ཊི་པོ་རོ་བྷ་ལི་ད་ཊར་མི་ནལ་འདྲ་བོ་ཅིག་རེད་ཤག་བྱས་ཙང་ད་ང་ཚོ་འདི་ཐག་རིང་མོ་སླེབས་ས་རེད། དེ་ནི་ཀེན་སར་སོ་སའི་ཊི་དང་ང་ཚོ་ད་ཨེམ་ཆི་ཚང་མ་ནད་པ་དང་ནད་པ་ནང་མི་ཆ་ཚང་ཐུག་བྱས་དེ་ནས་སེམས་གསོ་དང་དེ་ནས་འདི་ཆ་ཚང་ཞིག་ཕུལ། ད་འདི་བཞིན་ད་ང་ད་ཀེན་སར་སོ་སའི་ཊི་གི་ད་འདི་ཨེམ་བུ་ལན་སི་དེ་ད་ནད་པ་འདི་ང་ཚོ་ཁྲིད་ཐུབ་མ་སོང་། འདི་འགྱོད་པ་ཡོད། དེ་ཡིན་ན་ད་འདོད་ཀེན་སར་སོ་སའི་ཊི་ལ་བསྔགས་བརྗོད་ཅིག་ག་རེ་བྱས་ཡིན་ལབ་ན། དེ་འདྲའི་དཀའ་ངལ་འཕྲད་བསྡད་པའི་སྐབས་ལ། སོ་སོ་ནང་མི་འུ་ཐུག་པའི་སྐབས་ལ་ད་ད་འདོད་དེ་འདྲའི་ཚོགས་པ་ཅིག་གིས་དེ་འདྲའི་རོགས་པ་བྱས་ཏེ་དཔེ་མི་སྲིད་བསྔགས་བརྗོད་བྱས་པ་དེ་རེད་བསམ་གྱི་འདུག་མི་ཚང་མ་ཕྱོགས་ནས་ད་ང་ཚང་ད་ཚང་མ་ཕྱོགས་ནས་རྗེས་སུ་ཡི་རང་ཡོད། མི་མང་ཚང་མ་ངོས་ནས་ངས་རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན། དཔེ་ཡག་པོ་རེད་མོ། ལགས་སོ་ཡིན་ལ། Thank you so much. ཐུགས་རྗེ་ཆེ་གནང་། ད་ང་ཚོ་ལྡི་ལི་ལ་ཐོན་འགྲོ་ཡ་རེད། དེ་ཀྱང་ག་ལ་ཁ་པོ་ཆ་ཟེར། གཉིད་ཡག་པོ་ཟེར། དེ་ལས་ནི་ཨོ་གཉིད་ཡག་པོ་ར་ཁོས་ར། ད་ཆུ། གནམ་གཤིས་གྲང་མོ་འདུག་ད་ལོག་འགྲོ་ཡ་ཡིན་ལྡི་ལི་ལ། ད་ད་ལྟ་ཐོན་འགྲོ་རེད། ཨ་ནི་ཆུ་ཚོད་30་འགྲོ་རེད། ཨ་ཕར་ལོག་འགྲོ་ཡ། ང་ཚོ་ཨ་ཕ་ཡུལ་ལ་ལས་ཀ་དེ་འདྲ་ཡོད་རེད། ལགས་སོ་ཐུགས་རྗེ་ཆེ་གནང་། ང་ཚོ་ད་ད་ལྟ་དེ་ནས་ག་རེ་སྒང་ཏོག་ནས་མར་ཐོན་དེ་ར། ང་ཚོ་ད་ད་ལྟ་ནད་པ་དེ་འཁྱེར་བྱུང་མ་སོང་། ཨ་ནི་ནད་པ་དེ་ད་ད་ལྟ་ཕར་སྨན་ཁང་STNM་སྨན་ཁང་ལ་ཡོད་རེད་ར། ཨ་ནི་ཝེན་ཊི་ལེ་ཊར་སྒང་འདུག་ཨ་ནི་ད་འཁྱེར་མི་འདུག་ར། ད་ང་ཚོ་ལྡི་ལི་ལོག་འགྲོ་ཡོད་ད། ཨ་ནི་ལྡི་ལི་ལ་ལོག་ངས་ཡང་ནད་པ་གལ་སྲིད་འདི་ཡོད་ན་ང་ཚོ་ཁྲིད་དགོས་བསམ་ས། ད་ང་ཚོ་ད་ལྟ་ཨེ་འདྲ་དེ་ནས་མར་ཨེམ་བུ་ལེན་སི་གཏོང་མ་འགྲོ་ར། ཨ་ནི་ང་ཚོ་དེ་ནས་ཡང་ཨེ་འདྲ་ས་གནས་འགོ་འཛིན་དང་ཨེ་འདྲ་ཚང་མ་ལ་ང་ཚོས་གསལ་བསྒྲགས་བཞག་ཡོད་ར། གི་ཨེམ་བུ་ལེན་སི་དེ་ནས་མར་གཏོང་མ་འགྲོ་ཡོད། ཨ་ནི་གལ་སྲིད་ནད་པ་ཡང་འགྲོ་འདོད་ཡོད་ན་འགྲོ་དགོས་ཡོད་ན་ཨ་ནི་ང་ཚོ་མཉམ་དུ་འགྲོ་ན་འགྲིག་གི་རེད་ལབ་ནས། ཨ་ནི་ཡིན་ན་ཨ་ནི་ང་ཚོ་ད་ད་ལྟ་གས་ནས་རག་མ་སོང་ར་ནད་པ། ཨ་ནི་ང་ཚོ་ད་ད་ལྟ་དེ་ནས་མར་ལོག་བསྡད་ཡོད། ཡར་ཆུ་ཚོད་30་ལྷག་མོ་ཊ་བཏང་ནས་སླེབས་ཡིན་ར། ད་ར་ཞོགས་ཀས་མཚན་ཆུ་ཚོད་3་པ་ལ་འབྱོར་སོང་། ཨ་ནི་ནད་པ་ཐུག་ཚང་མ་བྱེད། ནང་མི་མཉམ་དུ་ཐུག་ཚང་མ་བྱེད་ཚར་རྗེས་ད་ང་ཚོ་ད་མར་ཡང་ཆུ་ཚོད་30་ལྷག་མོ་ཊ་བཏང་ནས་རང་འཇགས་བྱས་རེད་ར། ང་ཚོ་སང་ཉིན་གནངས་ཉིན་ཀ་ཞོགས་ཀས་འབྱོར་འདུག་ཁོ་རེད། ཨ་ནི་འདི་ངས་ཡར་མོ་ཊ་ནང་མི་ཡོད་ན་ཤི། ང་ཚོ་གསུམ་རང་འཇགས་ཡིན། ཅོ་ཚུལ་ཁྲིམས། ཅོ་བཀྲ་སྟོབས། ང་། Let's go. ད་གནམ་གྲང་མོ་འདུག་ད་གཞི་ནས་ཧ་གོ་སྟེ་མི་དེ་སྐད་རྒྱག་རེད། ཁོ་ལ་ཕི་ཚར་ད་ཡོང་བར་ཁོ་ལ་དེ་ཁོ་ཧ་གོ་གོ་བར་ཁོ་ལ་ཕི་ད་གཞི་ནས་ཧ་གོ་སྟེ་ཁོ་བྲོས་ཏེ་དེ་འདྲའི་ཨེག་སན་ཁོ་ལ་ཆགས་ཁོ་ལ་ཕི་དེ་དེ་དེ་མོ་ཊ་དཀར་ཅིག་རེད། ཨ་ཡ། इसको क्या है पता नहीं चला। अपना गाड़ी खोलो। སྐྱོ་བ་ཆགས་དང་སྤོ་བ་ཆགས། ང་ཚོ་དང་པོ་མཚན་ལ་ཡོད་དུས་མཐོང་མ་སོང་ར། དང་པོ་འདི་ལ་ང་ད་ག་རང་འཕྲོ་འགྲོ་ཞུ་དོ། འདི་རེད་མ་རེད། འདི་རེད་ཨོ། འདི་རེད། འཕྲོ་ལ་འགྲོ་ས་འདི་རེད། དང་པོ་འདི་ལ་ང་འདི་ང་ཚོ་སྒོ་རའི་རྒྱུ་མཚན་འདི་རེད་དེ་ལ་ང་། Heading back to Delhi now. ཨོ་ཆུ། ཨོ་ད་ང་ཚོ་མོ་ཊ་འཁོར་ལོ་འཕྲོ་ལ་འགྲོ་ཤག་ཡ། མོ་ཊ་འཁོར་ལོ་ཡ་འཁོར་ལོ་ཚ་དྲོ་ཅིག་འདུག་ར་མོ་ཊ་ནས། ད་ཧ་མ་སྟ་ཁ་ཅེ་ཡིན་ནའང་། ཨོ་ཡོ་ཀ་ལོས། ད་གི་མི་གཞན་པ་མོ་ཊ་ཅིག་འཁོར་ལོ་འདི་ཞིག་དེ་དེ་ར་བ་དེ་ལ་ཆ་ལེ་རྒྱ་དེ་ཨ་ཤིན་ད་ར་ཡ། ང་རང་ཚོ་ཅིག་ཆ་ཡ་ཇོ་ཡི་ཤེ། མོ་ཊ་ཏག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 ་སྐད་གི་འདུག་ད་ར། ད་འཁོར་ལོ་མ་ཐོན་ཤི་བས། ད་ང་ཚོ་དེ་རང་ཁོང་ཚོ་ཡི་ད་རྒྱ་གར་དེ་ཚོ་གི་ད་ཁོང་ཚོ་ཕོན་འགྲོ་བཏང་འགྲོ་ཕྱིན་ནས་ཡ་ད་ཡ་མ་ལྟ་ཡི་འདུག་ར། ཧ་མ་སོ་ད་དེ་ནས་བཟོས་ས་དེ་ག་ལ་ཀི་ལོ་མི་ཊར་30་བ་ཙམ་ཅིག་ཐག་རིང་པོ་རེད་འདུག་ར། ཧ་མ་སོ། ཏག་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 འཁོར་ལོ་སྐྱོ་འཁོར་ལོ་ཟ་འགྲོ་བྱེད། ད་ཨེམ་བུ་ལེན་སི་འཁོར་ལོ་བཟོས་ཏེ་ཤོག་ཅོ་ཅོ་གི། ཆུ་གནམ་མི་གྲང་བ། ཨ་ནི་ང་ཚོ་ད་ད་ལྟ་མོ་ཊ་ད་ལྟ་བཟོས་ཐུབ་མ་སོང་ར། ད་ལྟ་བར་དུ་ཁར་བསྡད་ཡོད། ཆུ་ཚོད་8་དང་ཕྱེད་ཀ་ཟིན་འགྲོ་འདུག་ར། 8་ཕྱེད་ཀ་ཡོད་འདུག་ར། ད་ད་རུང་དགོང་དག་སི་ཀིམ་ལ་ཁ་བྲལ་རེད་ཤག་ང་ཚོ་ད་ལྟ་ཤོ་ཡུ་ཀེ་ཌོག་ཊར་ཡུ་ཀེ་ཁོང་ཚོ་ཡང་ང་ཚོ་ད་ལྟ་རོགས་པ་བྱེད་འདི་སྒུག་བསྡད་ཡོད། ཨ་ནི་ད་སང་ཉིན་སང་ཉིན་ད་ཁ་ལོ་ང་ཚོ་ད་ཌོག་ཊར་ཡུ་ཀེ་ད་ཁོང་ཚོས་རོགས་པ་བྱེད་ནང་སྡོད་སྒུག་བསྡད་ཡོད་ར། སང་ཉིན་ད་ཐོན་ཡ་ཡིན། ད་སང་ཉིན་མོ་ཊ་བཟོས་ཙ་ན། ཡ་ཡ་ནི་ཚང་མ་སེམས་ཅན་གནང་དགོས་ད། अभी ये है ना, ये नीचे वाला, ये पाँच छह मंजिल के ऊपर गाड़ी रखा हुआ है ना, एंट्रो मोटर्स, मारुति का शोरूम ये है। ये नीचे तक है। ओ बिटिवा, तुम्हारा नाम क्या हो? ཝེ་བདེ་སྐྱོ། ཨ།